འདས་མ་ཐག་པའི་ལོ་གཅིག་གི་སྐབས་རིང་ལ་གློ་ནད། གློ་བའི་ན་ཚ། ཨིན་སྐད་དུ་Tuberculosis། མདོར་ན་TB་ཞེས་པ་དེ་རང་གཅིག་པུས་འགྲོ་བ་མི་ས་ཡ་གཅིག་དང་600,000་ཙམ་བསད་ནས། ཏོག་དབྱིབས་ནད་དུག་གི་རྗེས་ལ་སྲོག་སྐྱོན་མང་ཤོས་བཏང་མཁན་གྱི་འགོས་ནད་གཉིས་པ་དེ་TB་བརྩི་གི་འདུག། ན་ཚ་འདི་མེད་པ་བཟོ་རྒྱུའི་ལས་དོན་ལ་ཏོག་དབྱིབས་ནད་དུག་གིས་གེགས་དགའ་རོགས་བཟོས་ཡོད་པ། TB་རྩ་མེད་བཟོ་རྒྱུའི་རྒྱལ་སྤྱིའི་ཚོགས་པ་1500་སྐོར་དང་ལྡན་པའི་མཐུན་གྲོགས་ཚོགས་པ་Stop TB་གི་འགན་འཛིན་སྨན་པ་ལུ་ཆི་ཁ་ཏུ་ཐུས་ངོ་སྤྲོད་གནང་གསལ་ལ། Because of the fact that actually the response ཁྱིམ་སྡོད་བཀའ་རྒྱ་དང་དེ་བཞིན་སྨན་ཁང་ཆེ་ཆུང་ཀུན་གྱི་ལས་བྱེད་ནས་བྱས་པའི་ཡོ་བྱད་དང་ཆ་རྐྱེན་སོགས་མི་རྒྱུ་གཉིས་ཀ་ཏོག་དབྱིབས་ནད་དུག་གདོང་ལེན་བྱེད་རྒྱུར་ཁ་བསྒྱུར་དགོས་འཁེལ་དུས། TB་གི་སྨན་བཅོས་དང་རྩ་མེད་བཟོ་དོན་གྱི་ལས་གཞི་སོགས་ལ་འཐུས་ཤོར་བྱུང་ཡོད་རེད་གསུངས་ཀྱིས། དེང་སང་TB་རང་ལ་འགོས་ཡོད་ནའི་ནད་རྟགས་མ་ཐོན་པའི་དོན་རྐྱེན་བྱུང་སྲོལ་གྱི་ངང་ལ་ནད་ངོ་ཆོད་ཡག་དང་སྨན་བཅོས་བྱེད་ཡག་སོགས་བྱུང་གི་མེད་པའི་དོན་རྐྱེན་མང་དུ་ཕྱིན་ཡོད་པ་ཞིག་ཀྱང་སྨན་པ་ཚོས་གསུངས་བཞག། འོན་ཀྱང་གཏམ་བཟང་ཞིག་ལ། ན་ཚ་དེ་བཅོས་ཐུབ་པ་ཞིག་ཡིན་པ་མ་ཚད། ད་ནས་ལོ་7་གྱི་ནང་ཚུད་དེ་ཞུ་དུས་ཕྱི་ལོ་2030འི་མཚམས་ལ་འཛམ་བུ་གླིང་འདིའི་ཁྱོན་དུ་TB་ན་ཚ་དང་དེའི་ཕྲ་སྲིན་རྩ་བ་ནས་མེད་པ་བཟོ་རྒྱུ་འཛམ་གླིང་འཕྲོད་བསྟེན་ཚོགས་པའི་དམིགས་ཡུལ་འཛིན་ཡོད་པ་བཞིན། ནད་ངོ་བཅད་ཡག་སྨན་བཅོས། དེ་ནས་ཁབ་སྨན་ནུས་པ་ལྡན་པ་གསར་དུ་བསྐྲུན་ཐུབ་པ་གནང་རྒྱུ་བཅས་ཀྱི་ཐབས་ལམ་ཐོག་ནས། ན་ཚ་འདི་ང་ཚོའི་མིའི་འཛམ་བུ་གླིང་འདི་རུ་རྩ་བ་ནས་མེད་པ་བཟོ་ཐུབ་རྒྱུའི་རེ་བ་གནང་ཡ་ཡོད་པ་ཆགས་ཡོད་པ་ཞིག་ཌོག་ཊར་ལུ་ཆི་ཁ་ཏི་ཏྲས་གསུངས་པར། A bit more political commitment. འབྱུང་འགྱུར་གྱི་ལོ་གཉིས་གསུམ་ནང་TB་ལ་ཁབ་སྨན་བསྐྲུན་ཐུབ་པ་ཚར་ཡག་གི་གནས་སྟངས་ཤར་ཡོད་པའི་སྟེང་ལ། རྒྱལ་སྤྱིའི་ནང་ཕན་ཚུན་དབར་འབྲེལ་བ་དང་མཉམ་འབྲེལ་ཡག་པོ། དེ་སྔ་མེད་པའི་མཐུན་རྐྱེན་དང་ལག་ཆ་མང་པོ་ཐོབ། དེ་དག་གི་སྟེང་ལ་གཞུང་སོགས་པ་ཆབ་སྲིད་ཀྱི་སྡེ་ཚན་གྱི་ཤུགས་ཏོག་ཙམ་མང་ཙམ་བསྐྱོན་པ་སོགས་ཚང་མ་འཛོམས་པོ་ཞིག་གིས་རིང་མིན་TB་རྩ་བ་ནས་མེད་པ་བཟོ་ཐུབ་རྒྱུ་ང་ཚོ་ལ་རེ་བ་ཆེན་པོ་བྱུང་གི་སོགས་གསུངས་ཀྱིས། འོན་ཀྱང་དེ་ལྟར་ཡོང་བར་འབྱུང་འགྱུར་གྱི་ལོ་8་ཙམ་གྱི་རིང་དེར་འགྲོ་སོང་བཏང་ཡག་ལ་ཨ་སྒོར་དུང་ཕྱུར་2300་ཙམ་གནས་སྲིད་ཀྱི་འདུག་སྟེ། ཌོག་ཊར་ལུ་ཆི་ཁ་ཏི་ཏྲས་གསུངས་གསལ་ལ། We'll try to end TB and we'll try to ཏོག་དབྱིབས་ནད་དུག་གདོང་ལེན་བྱེད་རྒྱུ་དང་ཁབ་སྨན་བསྐྲུན་རྒྱུར་འཛམ་བུ་གླིང་གི་ཨ་སྒོར་དུང་ཕྱུར་1000་ཙམ་ཐབས་ཤེས་ཐུབ་པ་བཞིན། འཛམ་བུ་གླིང་གིས་དེ་ལྟར་བློ་སྟོབས་ཆེ་ཙམ་གནང་ངེས་ང་ཚོར་ཡིད་ཆེས་ཡོད་གསུངས་ཀྱིས། འཛམ་གླིང་འདི་སྟེང་TB་གི་ཁྱབ་གདལ་མང་ཤོས་ཡོད་ས་ནི་རྒྱ་གར་དང་ཨིན་ཌོ་ནེ་ཤི་ཡ། རྒྱ་མིས་ཟིན་པའི་ས་ཆ། དེ་ནས་ཧྥི་ལི་པིན། པ་ཀི་སི་ཐན། ནཱི་ཇེ་རི་ཡ། བང་ལ་དེཤ། ཁོང་གོ་སོགས་ཆགས་ཡོད་ཁར། རྒྱ་གར་གྱིས་ད་ནས་ལོ་2་ཀྱི་ནང་ཚུད་ཕྱི་ལོ་2025འི་མཚམས་རྒྱ་གར་གྱི་ས་ཐོག་ཏུ་TB་རྩ་བ་ནས་མེད་པ་བཟོ་རྒྱུ་ཁྱབ་བསྒྲགས་གནང་གིས། ང་རང་ཚོས་སྐད་ཆ་བཤད་དུས་དང་། གད་མོ་བགད་དུས། གཞས་བཏང་དུས། དེ་བཞིན་གློ་དང་ཧབ་དྲི་བརྒྱབ་དུས་སོགས་པའི་སྐབས་སུ་ཁ་རླངས་སོགས་ནས་ང་ཚོ་ཕན་ཚུན་ལ་ཁྱབ་ཀྱི་ཡོད་པའི་TB་ནི་ཕྲ་སྲིན་Mycobacterium tuberculosis་ཞེས་པས་ཁྱབ་གདལ་བཏང་གི་ཡོད་པ་དང་། དེ་རིང་ཕྱི་ཟླ་3་པའི་ཕྱི་ཚེས་24འི་ཉིན་འདི་འཛམ་གླིང་ཁྱོན་དུ་TB་ཉིན་མོ་ཡིན་པ་དེ་དང་བསྟུན་ནས་སྔོན་འགོག་དང་སྨན་བཅོས་ཀྱི་གོ་རྟོགས་སྤེལ་རྒྱུ་དང་སྦྲགས། ང་ཚོས་སོ་སོའི་ཁྲག་དང་པགས་པ་སོགས་ཀྱི་བརྟག་དཔྱད་གནང་ནས། འགོས་ནད་འདི་སོ་སོར་འགོས་ཡོད་དམ་མེད་བརྟག་དཔྱད་གནང་ཡ་ནི་དགེ་མཚན་ཡོད་པ་ཞིག་སྔོན་འགོག་གི་ཆེད་ལས་པས་གསུངས་ཀྱིས།